རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་མ་ཞུས་གོང་། ཐོག་མར་དྲ་བརྙན་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་ཨ་སམ་དང་མེ་གྷ་ལ་ཡ་མངའ་སྡེ་ཁག་གཉིས་ནང་མཛད་འཕྲིན་བསྐྱངས་རྗེས་ཁ་སང་བཞུགས་སྒར་ནས་ཕེབས་ཐོན་གནང་འདུག་རྒྱ་གར་སྨན་ཞབས་ལྷན་ཚོགས་ཀྱིས་བོད་པའི་སྨན་ཞབས་ཚོར་རྒྱ་གར་ནང་ལས་ཀ་བྱེད་ཆོག་རྒྱུའི་ཐག་གཅོད་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐུགས་རྗེ་ཆེ་ཞུས་གནང་བཞག་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་གྲོང་ཁྱེར་སིད་ནི་ཁུལ་གྱི་བོད་རིགས་ཚོར་བོད་པའི་སྐད་ཡིག་ལ་དོ་སྣང་གནང་དགོས་པའི་གསུང་བཤད་གནང་ཡོད་པ་སོགས་བདུན་ཕྲག་འདིའི་ནང་བྱུང་བའི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་ཨ་སམ་མངའ་སྡེ་དང་མེ་གྷ་ལ་ཡ་མངའ་སྡེ་གཉིས་ཀྱི་ནང་སང་ཉིན་ནས་ཕྱི་ཚེས་5་བར་ཉིན་གྲངས་ལྔའི་རིང་ཆོས་ལུགས་རིས་མེད་ཀྱི་ཚོགས་ཆེན་ཐོག་གསུང་བཤད་དང་། བོད་ཀྱི་དུས་སྟོན་དབུ་འབྱེད་སོགས་མཛད་འཕྲིན་མཐའ་ཡས་པ་ཞིག་བསྐྱངས་གནང་མཛད་ཕྱིར་ཁ་སང་བཞུགས་སྒར་ནས་ཆིབས་ཐོན་གནང་འདུག་བཞུགས་སྒར་ནས་ཕེབས་ཐོན་མ་གནང་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བར་ལམ་བོད་ནང་མེ་སྐྱོན་ཚབས་ཆེ་ཁག་གསུམ་ཙམ་བྱུང་བར་ཐུགས་སྨོན་སྐྱབས་འཇུག་དང་སེམས་གསོའི་མཚན་འཁོད་གསུང་འཕྲིན་ཞིག་ཕྱི་ཚེས་27་ཉིན་གསོལ་སྩལ་མཛད་འདུག་གསུང་འཕྲིན་ནང་། བར་ལམ་ལི་ཐང་དགོན་ཆེན་དང་གསེར་རྟ་བླ་རུང་ཆོས་སྒར་རྒྱལ་ཐང་བཅས་པར་སྔ་རྗེས་སུ་མེ་སྐྱོན་ཚབས་ཆེ་བྱུང་སྟེ། རྩ་ཆེའི་རིག་དངོས་ཀྱིས་མཚོན་མི་རྒྱུ་ཟོག་གསུམ་ལ་གོད་ཆག་ཆེན་པོ་བྱུང་བར་ཐུགས་ཕམ་ཆེན་པོ་གནང་ཡོད་པ་དང་། མཆོག་གསུམ་རྒྱལ་བ་རྒྱ་མཚོར་གསོལ་འདེབས་ཞུ་རྒྱུ་ཡིན་པའི་སྐོར་བཀའ་གནང་སྟེ། ད་དུང་ཡང་ས་གནས་ཁུལ་གཞན་ལ་དེ་ལྟའི་གནས་ཚུལ་མི་ཡོང་བའི་ངེས་པ་མེད་པས། གཙོ་ཆེར་སེར་སྐྱ་མང་ཚོགས་ཚང་མ་འཆམ་མཐུན་ཕུ་ནུའི་འདུ་ཤེས་ཀྱིས་ནང་རྩོད་དམེ་འཁྲུག་རིགས་ནམ་ཡང་མ་གནང་བའི་ཐོག་ཕྱིའི་ཞབས་རིམ་ཡུལ་ཁག་སོ་སོའི་ཡུལ་དགོན་སྤྱི་ནས་ཐུབ་པའི་མཚན་སྔགས་དང་། ཡིག་དྲུག་སྒྲོལ་མའི་གཟུངས་སྔགས་སྒྲོལ་བསྟོད། རྗེ་དགེ་འདུན་གྲུབ་ཀྱིས་མཛད་པའི་འཇིགས་པ་བརྒྱད་སྐྱོབ་ཀྱི་གསོལ་འདེབས་འབད་སྒྲུབ་ཀྱི་ཐོག་རྣམ་ཀུན་གློག་དང་མཆོད་མེ་མེ་ཐབ་སོགས་མེ་སྟག་གི་རིགས་ལ་གཟབ་ནན་གང་ཆེ་སྔོན་འགོག་དང་འབྲེལ། དེང་རབས་ཀྱི་མེ་གསོད་འཕྲུལ་ཆས་གྲ་སྒྲིག་ཚད་ལྡན་ཡོང་ཐབས་འབྲེལ་ཡོད་ལ་ཞུ་སྐུལ་བྱ་གལ་ཆེ་བའི་སྐོར་བཀའ་གནང་འདུག་རྒྱ་གར་རྒྱལ་ཡོངས་སྨན་ཞབས་ལྷན་ཚོགས་ཀྱིས་རྒྱ་གར་ནང་བོད་པའི་སྨན་ཞབས་པ་ཚོ་མུ་མཐུད་དེབ་སྐྱེལ་དང་ལས་ཀ་བྱེད་ཆོག་པའི་ཐག་གཅོད་ཀྱི་གཞུང་འབྲེལ་བརྡ་ཁྱབ་ཞིག་ཕྱི་ཚེས་29་ཉིན་སྤེལ་གནང་འདུག་དེ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཐུགས་རྗེ་ཆེ་ཞུས་གནང་བཞག་སྲིད་སྐྱོང་མཆོག་གིས་བསྒྲགས་གཏམ་ཞིག་སྤེལ་གནང་བའི་ནང་། རྒྱ་གར་དབུས་གཞུང་དང་ཕྱི་དྲིལ་ལྷན་ཁང་། འཕྲོད་བསྟེན་ལྷན་ཁང་དང་རྒྱ་གར་རྒྱལ་ཡོངས་སྨན་ཞབས་ལྷན་ཚོགས་བཅས་ལ། བཙན་བྱོལ་ནང་གི་བོད་པའི་སྨན་ཞབས་པ་ཚོའི་གནས་སྟངས་ཀྱི་ཐད་དགོངས་བཞེས་གནང་སྟེ། བོད་པ་ཚོ་མུ་མཐུད་རྒྱ་གར་གྱི་སྨན་ཁང་ཁག་ནང་ལས་ཀ་བྱེད་ཆོག་རྒྱུའི་ཐག་གཅོད་གནང་བ་དེར་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཏེ། ལྷག་པར་དུ་རྒྱ་གར་འཕྲོད་བསྟེན་ལྷན་ཁང་གི་དྲུང་ཆེ་སྐུ་ཞབས་ཀེ་ཤབ་དེ་སི་ར་ཇུ་དང་ཉེ་ལམ་མཇལ་འཕྲད་ཞུས་པའི་འབྲེལ་ཡོད་རྒྱ་གར་གྱི་དཔོན་རིགས་ཚོས་དུས་འགྱངས་མེད་པར་བོད་པའི་སྨན་ཞབས་པ་ཚོར་འཕྲད་བཞིན་པའི་དཀའ་ངལ་སེལ་ཐབས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་གསུངས་བཞག་རྒྱ་གར་གྱི་སྨན་ཞབས་ལྷན་ཚོགས་ཀྱིས་ཁ་ཉིན་ཕྱི་ཚེས་29་ཉིན་བརྡ་ཁྱབ་ཞིག་བཀྲམ་སྤེལ་གནང་ཡོད་པའི་ནང་། རྒྱ་གར་ནང་གི་བོད་པའི་སྨན་ཞབས་པ་ཚོའི་སྐྱེས་ཚེས་ཞིབ་འཇུག་གནང་བའི་རྗེས། རྒྱ་གར་སྨན་ཞབས་ལྷན་ཚོགས་ཀྱི་ནང་མིང་ཐོ་དེབ་སྐྱེལ་དང་ལས་ཀ་བྱེད་ཆོག་རྒྱུའི་ཐག་གཅོད་བྱས་པ་ཡིན་ཞེས་གསལ་བསྒྲགས་གནང་འདུག་བར་ལམ་རྒྱ་གར་གྱི་ནང་སྨན་ཞབས་ལས་ཀ་བྱེད་མཁན་བོད་པ་ཚོར་དེབ་སྐྱེལ་བྱེད་མ་ཆོག་པ་དང་ལས་ཀ་མ་སྤྲད་པའི་དཀའ་ངལ་ཞིག་འཕྲད་ཡོད་པ་རེད། ཡང་དེང་སྐབས་ཨོ་སི་ཀྲེ་ལི་ཡ་ནང་གཞུང་དོན་ཕྱོགས་བསྐྱོད་གནང་བཞིན་པའི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཕྱི་ཚེས་28་ཉིན་སིད་ནི་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་ཁུལ་དེའི་ནང་གི་བོད་མི་ཚོར་གསུང་བཤད་གནང་སྐབས། བཀའ་ཤག་སྐབས་14་པས་ལས་འཁུར་བཞེས་ནས་ལོ་2་ལྷག་འགྲོ་གི་ཡོད་པའི་དུས་ཡུན་དེའི་རིང་། བཀའ་ཤག་གིས་གཙོས་སྲི་ཞུའི་ལས་བྱེད་རྣམས་ནས་ཧུར་བརྩོན་གྱིས་སྒྲིག་འཛུགས་ཀྱི་ལས་འགན་ཐོག་འཐུས་ཤོར་རྩ་བ་ནས་ཕྱིན་མེད་པའི་སྐོར་གསུངས་འདུག་ཡང་ཕྱི་དྲིལ་བཀའ་བློན་མཆོག་གིས་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་རྩུབ་ཆེ་བའི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པར་བརྟེན། བོད་ནང་རང་ལུས་མེར་སྲེག་གི་གནས་ཚུལ་ཡོང་གི་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་མིར་རང་ལུས་མེར་སྲེག་གིས་མཚོན་ཚབས་ཆེའི་ལས་འགུལ་གྱི་རིགས་མ་སྤེལ་རོགས་ཞེས་འབོད་སྐུལ་ཞུས་དང་ཞུ་བཞིན་ཡོད་ན་ཡང་། རང་ལུས་མེར་སྲེག་གི་ལས་འགུལ་མཚམས་འཇོག་བྱེད་ཀྱི་མེད་སྟབས། ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་གནས་ཚུལ་དེ་ལྟར་ཡོང་དགོས་པའི་རྒྱུ་རྐྱེན་གཙོ་བོ་ག་པར་ཐུག་ཡོད་མེད། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་གསལ་བཤད་བྱ་རྒྱུ་ང་ཚོའི་ལས་འགན་ཆགས་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་དེ་བཞིན་ཁོང་གིས་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱ་རྒྱུ་ནི་བོད་ཀྱི་སྐད་ཡིག་ལ་ཐུག་ཡོད་པར་བརྟེན། བོད་པའི་ཕ་མ་ཚོས་རང་ཉིད་ཀྱི་བུ་ཕྲུག་རྣམས་རེས་གཟའ་སྤེན་པའི་བོད་ཡིག་འཛིན་གྲྭར་འགྲོ་བཞིན་པ་ཁོ་ནར་ཡིད་ཚིམ་ནས་མ་བཞུགས་པར། ཁྱིམ་ཚང་གི་ནང་བོད་ཡིག་སློབ་ཁྲིད་དང་བོད་སྐད་སྐྱོན་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་ནན་བརྗོད་གནང་འདུག་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ད་བར་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་། ཡང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་མཇལ་འཕྲད། དེ་བཞིན་རྒྱ་མི་རིགས་ཁག་ཅིག་དང་ཐུག་འཕྲད་གནང་འདུག་སྤྱི་ཟླ་དང་པོའི་ཚེས་28་ཉིན་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་དགོངས་པ་རྫོགས་ནས་མི་ལོ་25་འཁོར་བའི་དགོངས་རྫོགས་དུས་དྲན་འཁེལ་གྱི་ཡོད་པ་ལྟར། དགོངས་རྫོགས་དུས་དྲན་གྱི་ཉིན་བོད་ཕྱི་ནང་གཉིས་སུ་བྱེད་སྒོ་འདྲ་མིན་སྤེལ་ནས་པཎ་ཆེན་རིན་པོ་ཆེ་སྐུ་གོང་མའི་མཛད་རྗེས་ལ་རྗེས་དྲན་ཞུས་ཡོད་པ་རེད། པཎ་ཆེན་སྐུ་ཕྲེང་10་པ་དགོངས་པ་རྫོགས་པའི་རྗེས་སུ་རྒྱ་ནག་གཞུང་གིས་ངོས་འཛིན་ཞུས་པའི་པཎ་ཆེན་རྒྱལ་མཚན་ནོར་བུ་སྐུ་ཕྲེང་11་པར་བསྐོ་གཞག་བྱས་ཡོད་པ་དང་། ཡང་གོང་ས་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་1995་ནས་བཟུང་ད་བར་གར་སོང་ཆ་མེད་དུ་བཏང་ཡོད་པ་གློད་གྲོལ་དགོས་པའི་སྐོར་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་སླར་ཡང་རྒྱ་ནག་གཞུང་ལ་འབོད་སྐུལ་གནང་འདུག་ དེ་བཞིན་འབོད་སྐུལ་དེའི་ནང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ལོ་མང་གི་རིང་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་དེ་ནི་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་སྲིད་བྱུས་ག་འདྲ་འཛིན་གྱི་ཡོད་མེད་མཚོན་གྱི་ཡོད་པ་དང་། རྒྱ་ནག་གཞུང་གི་རྩ་ཁྲིམས་ཀྱི་ནང་ཆབ་སྲིད་དང་ཆོས་དད་རང་མོས། དེ་བཞིན་སྨྲ་བརྗོད་ཀྱི་རང་དབང་སོགས་ཡོད་ཟེར་བ་དེ་ཚོ་ལག་ལེན་འགེལ་ཐུབ་ཀྱི་མེད་པའི་རྟགས་མཚན་གསལ་པོ་ཞིག་ཀྱང་རེད་ཅེས་དང་། ཡང་ཕྱི་ནང་དུ་གནས་པའི་བོད་མི་ཚོས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་ཁམས་བཟང་པོ་ཡོང་བ་དང་གང་མགྱོགས་གློད་གྲོལ་ཡོང་བའི་སྨོན་ལམ་ཡང་ཞུས་གནང་འདུག། སུད་སི་ཁུལ་པེ་སི་ཊོ་ལོ་ཇིའི་རོགས་སྐྱོར་འོག་བོད་རིགས་སློབ་ཕྲུག་ཚོ་ཁག་གཉིས་པ་དེ་འབྱོར་ནས་ད་ཆ་ལོ་50་ཙམ་འགོར་འདུག། དེ་དང་འབྲེལ་བའི་སྐོར་ང་ཚོའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་བའི་བརྙན་པར་གསར་འགྱུར་ཞིག་སྤྱན་འབུལ་ཞུ་ཡས་ཡོད། དྲ་བརྙན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་སུད་སིའི་གྲོང་ཁྱེར་སན་གྷ་ལིན་གྱི་ཉེ་འདབས་ཐོ་རོ་ཀན་རི་ཁུལ་གྲོང་གསེབ་ཏུ་རྟེན་གཞི་བཟུང་བའི་གྲོང་གསེབ་བྱིས་པའི་སློབ་གྲྭ་དེའི་སྒྲིག་ཁོངས་སུ་བོད་རིགས་སློབ་ཕྲུག་ཚོ་ཁག་གཉིས་པ་འབྱོར་ཏེ་མི་ལོ་50་འཁོར་བའི་དུས་དྲན་སྐབས་དེའི་སློབ་ཕྲུག་རྣམས་ཀྱིས་གོ་སྒྲིག་ཞུས་ཏེ། དགེ་རྒན་དང་ཕ་ཚབ་མ་ཚབ་འབྲེལ་ཡོད་ལས་བྱེད་རྣམས་ལ་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་རྒྱུན་རིང་མ་མཇལ་བའི་སློབ་ཕྲུག་རྣམས་མཇལ་འཛོམས་ཀྱིས་མཛའ་བརྩེའི་ཁོར་ཡུག་གི་ནང་གསོལ་སྟོན་ཕུལ་ཏེ་སྲུང་བརྩི་གནང་པའི་སྐོར་དང་། དེ་མིན་གུས་པ་གསར་འགོད་པས་འབྲེལ་ཡོད་རྣམས་ལ་བཀའ་འདྲི་ཞུས་པའི་གནས་ཚུལ་གཟིགས་ཡས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ནོ། རྡོ་རྗེ་ལགས། ང་རང་ཚོ་མཚན་ལ་རྡོ་རྗེ་ལགས་ཞུ་གི་ཡོད་འདྲ་འདུག་ཨང་། དེ་ཡིན་ཙང་ང་རང་ཚོ་ད་ལྟ་ལུགས་ཟུང་མངོན་དགའ་དེ་སློབ་གྲྭ་དེ་དང་པོ་བཙུགས་པའི་སྒང་གི་སློབ་ཕྲུག་བྱས། འདི་ནང་སློབ་གྲྭ་16་བྱས། དེའི་ནང་གི་གྲས་ཅིག་འདྲ་འདུག་ཨང་། རེད་ལོ། ད་རིང་དེ་ལོ་50་འཁོར་བའི་དུས་དྲན་འདི་གྲ་སྒྲིག་གནང་ཡ་དེ་ཡིན་པ་འདྲ། ལགས་རེད། ལགས། དེ་འདྲ་ཡིན་ཙང་ད་ང་རང་ཚོ་དང་པོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ནས་ཚོ་མངགས་གཏོང་གནང་ཡ་སྐབས་ལ་སློབ་གྲྭ་དེ་སྐད་ལ་ཐུགས་རེ་གནང་ཡོད་རེད་བ། ལོ། ག་རེ་རེད་ཟེར་ན་བོད་ཀྱི་རིག་གཞུང་ཉམས་པར་སོར་ཆུད་མི་ཉམས་གོང་འཕེལ། ད་ག་ནང་བཞིན་བོད་མིའི་གནས་སྟངས་ནུབ་ཕྱོགས་མི་རིགས་ཚོ་ལ་ངོ་སྤྲོད་གནང་ཡས། ལོ། ད་དེ་འདྲ་ཅིག་ཐུགས་རེ་བྱས་བཏང་གནང་ཡོད་རེད་བ། ལོ། ང་ད་ལྟ་ལོ་50་འགྲོ་བའི་དུས་མཚམས་དེ་ཐུགས་རེ་ཞེ་ཤག་རེ་བྱུང་སོང་ངས། ལོ། དཔེ་ཞེ་དྲག་བྱུང་སོང་། ད་ང་རང་ཚོའི་ཐོག་ད་དེ་ལོ་50འི་གཞུག་གུ་ཡ་ད་དེ་ལོ་50འི་གཞུག་ང་རང་ཚོ་ཐུག་པའི་དེ་ད་བོད་སྐད་རྒྱབ་ཡ་ཡོད་པ་ང་རང་ཚོ་མང་ཆེ་དེ་ད་ང་ཚོ་སྤུ་གུ་གཉིས་ཙམ་ད་ཕྱི་རྒྱལ་ལ་བསྡད་བྱས་ཐུག་གི་མེད་མ་གཏོགས་ཁོང་ཚོ་ག་འདྲས་ཡོད་ན་བོད་སྐད་ཐོག་ཤིན་དེ་ཡང་དངོས་གནས་ད་ང་རང་ཚོ་ཕྱི་ད་སུད་སི་ནང་ལས་ཕྱི་རྒྱལ་རེད། ད་ཕྱི་ནས་ལོ་50་སོ་སོ་སོའི་ཕ་ཡུལ་ཆགས་པ་འདྲ་པོ་རེད། དེའི་ཐོག་ལ་ཡང་ང་ཚོ་དེ་བོད་སྐད་རྒྱབ་ཡ་ཡོད་པ་དེ་དེ་ཕན་ཐོགས་ཞེ་དྲག་བྱུང་འདུག་ནོ། དེ་ང་རང་ཚོ་ད་བཅར་འདྲིའི་གོ་སྐབས་གནང་སྟེ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སེ། བྱས་ན་ལགས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ཉི་ཆུང་ལགས་ལ་བཀའ་འདྲི་ཞུ་ཡ་དེ་ང་རང་ཚོ་དེ་དེ་རིང་འདི་ཅིག་གནང་གི་འདུག་ཨང་། ལོ་50་འཁོར་བའི་གྲ་སྒྲིག་ཅིག་གནང་འདུག་ཨང་། ལགས་རེད། དེའི་དམིགས་ཡུལ་དེ་ག་རེ་ཡིན་པས། དེའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། དེའི་དམིགས་ཡུལ་ལ་ང་ཚོ་ད་ཁ་ཤས་ནི་རྒྱུན་རིང་པོ་ཐུག་ཡོད་མ་རེད། ཁ་ཤས་ནམ་རྒྱུན་འབྲེལ་བ་ཡག་པོ་དེ་འདྲ་ཡོད་རེད། ད་ཚང་མ་མཉམ་པོ་འཛོམས་བྱས་སྐྱིད་པོ་བྱས་ཨ་འུ་ཅིག་བསྡད། ཨ་ནི་མ་འོངས་པ་ལ་ང་ཚོ་དེ་ང་རང་ཚོའི་གི་ག་ས་དེ་ག་ས་ཐུག་ཡ་དེ་གའི་ཉུང་རུ་མ་འགྲོ་ཡ། མང་ང་བཏང་ཡ་དང་ཉེ་རུ་འགྲོ་ཡ་དང་། ང་རང་ཚོ་ཕ་ག་ས་ངོ་ཤེས་དེ་གའི་ཆ་སྤུ་གུ་དེ་གའི་མཉམ་པོ་ཚང་མ་འབྲེལ་བ་ཡག་ག་ཡོང་ཡ་དོན་དག་ལ་ཐུག་ཡ་ཡིན། ཨ་ནི་ད་ནི་ཁྱེད་རང་ཚོ་དེ་འདྲ་དེ་ལོ་50་འཁོར་བའི་དུས་ཆེན་དེ་བཀྲ་ཤིས་བདེ་ལེགས་ཞུས་པའི་ཆབས་ཅིག་ཏུ་ང་རང་ཚོའི་བཅར་འདྲིའི་གོ་སྐབས་གནང་སྟེ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐོ་རོ་ཀན་རི་ཁུལ་གྲོང་གསེབ་ཏུ་རྟེན་གཞི་བཟུང་བའི་གྲོང་གསེབ་སློབ་གྲྭ་དེའི་ཉེ་འདབས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་མཚན་སྨོད་གནང་བའི་རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་གསར་པའི་འོས་མི་སྐུ་ཞབས་མེག་སི་བྷོ་གྷས་མཆོག་གིས་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་སླད་རྒྱ་ནག་གཞུང་གི་འགོ་ཁྲིད་ལ་འབོད་སྐུལ་ཞུ་རྒྱུ་ཡིན་པའི་སྐོར་གསུངས་འདུག། དེ་ཡང་ཕྱི་ཚེས་28་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚན་པའི་ནང་རྒྱ་ནག་ནང་ཨ་རིའི་གཞུང་ཚབ་གསར་པའི་འོས་མི་སྐུ་ཞབས་མེག་སི་མཆོག་གིས་ལས་དོན་ཞུ་ཚིག་གསན་ཞིབ་ཀྱི་ཐོག་ཁོང་གིས་གསུངས་དོན། གལ་ཏེ་ངོས་རང་རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་ཏུ་བསྐོ་གཞག་བྱུང་ན། རྒྱ་ནག་གཞུང་དང་མཉམ་ཚོང་འབྲེལ་གྱི་དཔལ་འབྱོར་ཡར་རྒྱས་གོང་འཕེལ་གཏོང་ཐབས་བྱ་རྒྱུ་དང་། ལྷག་པར་རྒྱ་ནག་དང་མཉམ་རུབ་ཀྱི་ཐོག་ནས་རྒྱལ་སྤྱིའི་ནང་གི་དཀའ་ངལ་ཁག་སེལ་ཐབས་བྱ་རྒྱུ་ཡིན་པ་མ་ཟད། འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་དེ་བཞིན་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་སྔར་ལྷག་དོ་སྣང་དང་སྐུལ་ལྕག་བྱ་རྒྱུ་ཡིན། ཕྱོགས་མཚུངས་ངས་རྒྱ་ནག་གཞུང་གི་འགོ་ཁྲིད་ཚོར་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་ཀྱི་༸གོང་ས་ཏཱ་ལའི་བླ་མ་མཆོག་གམ་ཁོང་གི་སྐུ་ཚབ་དང་ལྷན་དུ་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་ཆོས་དད་རང་དབང་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། བོད་དང་ཡུ་གུར་མི་རིགས་ཀྱི་སྤྱི་ཚོགས་ནང་གི་དཀའ་ངལ་ཁག་སེལ་ཆེད་སྤྱི་འབངས་ལ་རང་དབང་སྤྲོད་གལ་ཆེན་པོ་ཆགས་ཡོད་ལ། རྒྱ་ནག་གཞུང་ནས་ཀྱང་རྒྱལ་སྤྱིའི་ཁྲིམས་ལ་བརྩི་བཀུར་ཞུ་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་བཞག། སྐུ་ཞབས་མེག་སི་བྷོ་གྷས་མཆོག་གིས་གསན་ཞིབ་སྐབས་གྲོས་ཚོགས་འཐུས་མིའི་ངོས་ནས་དགག་བྱ་གནང་མཁན་བྱུང་མེད་སྟབས། བདུན་ཕྲག་རྗེས་མ་ཁོང་ལ་ཡང་འོས་བསྡུ་གནང་རྗེས་ཁོང་གཞུང་ཚབ་ཆེན་མོར་བསྐོ་གཞག་ཡོང་བའི་རེ་བ་ཆེན་པོ་འདུག། བདུན་ཕྲག་འདིའི་ཕྱི་ཚེས་23་ཉིན་ཁམས་བྲག་མགོའི་རྫོང་ཐོག་ཏུ་མི་མང་གིས་རྒྱ་གཞུང་ལ་ཞི་བའི་ངོ་རྒོལ་བྱས་ཏེ་ལོ་2་དང་། ཡང་2014་ལོའི་དཔྱིད་གསར་དུས་ཆེན་ཤར་ལ་ཉེ་བའི་སྐབས་འདིར་རྒྱ་ནག་གཞུང་གིས་བསྐྱར་དུ་ཁམས་བྲག་མགོར་དམ་དྲག་དང་དམག་མི་ཕོན་ཆེ་འགྲེམས་འཇོག་བྱེད་བཞིན་ཡོད་པའི་གནས་ཚུལ་ཞིག་ང་ཚོའི་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་། ཕྱི་ཚེས་27ཉིན་ནས་བཟུང་རྒྱ་ནག་གཞུང་གིས་ཁམས་བྲག་མགོའི་རྫོང་ཐོག་ཏུ་དམག་མིའི་རླངས་འཁོར་དང་ལྕགས་ཁྲབ་འཁོར་ལོ་མང་པོ་འགྲེམས་འཇོག་གིས་ཉིན་མཚན་མེད་པར་རྫོང་གི་སྲང་ལམ་ཁག་ནས་དམག་མི་ཚོས་རུ་སྒྲིག་བྱས་ཏེ་དམག་སྦྱོང་དང་དྲག་ཤོམ་སོགས་བྱས་ཏེ་དྲག་གནོན་གྱི་རྣམ་པ་ཤུགས་ཆེན་སྟོན་བཞིན་ཡོད་པའི་གནས་ཚུལ་དང་འདྲ་པར་སོགས་ཕྱི་ཕྱོགས་ལ་ཐོན་འདུག་དེ་བཞིན་སྲང་ལམ་ཁག་ནས་བོད་མི་ཚོའི་ཐོབ་ཐང་ལག་འཁྱེར་སྔོག་བཤེར་བྱེད་མུས་ཡིན་པ་མ་ཟད། ཟ་ཁང་དང་ཇ་ཁང་སོགས་སུ་མི་མང་པོ་མཉམ་དུ་འཛོམས་པ་མཐོང་ཚེ་སྐད་ཆ་བཤད་མི་ཆོག་པ་སོགས་ཀྱི་བཙན་བཀའ་རྒྱ་མིས་གཏོང་བཞིན་འདུག་དེ་སྔོན་2012ཟླ་བ་དང་པོའི་ཚེས་23ཉིན་ཁམས་བྲག་མགོ་རྫོང་ཐོག་ཏུ་མི་མང་གིས་རྒྱ་གཞུང་ལ་ཞི་བའི་ངོ་རྒོལ་གནང་སྐབས་རྒྱ་ནག་གཞུང་གིས་བོད་མིའི་ཐོག་གང་བྱུང་མེ་མདའ་བརྒྱབ་སྟེ་ཁག་ཅིག་དམར་གསོད་བཏང་བ་མ་ཟད། ཁུལ་དེའི་ས་གནས་བོད་མི་མང་པོ་ཞིག་སྔ་རྗེས་སུ་འཛིན་བཟུང་བྱས་ཏེ་དུས་བཀག་འདྲ་མིན་གྱི་ཁྲིམས་ཐག་ཀྱང་བཅད་ཡོད་པ་རེད། དེ་དང་ཆབས་ཅིག་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། ལྷན་རྒྱས་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ག་ལེར་བཞུགས་གོ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་།